ཨོ་ཡང་སྒོ་ནས་ཅིག་ཅར་ཆོག་པ་བྱེད། ཚང་མ་ལ་ཡང་རྒྱ་གར་བཞུགས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཕྱི་རྒྱལ་ལ་བཞུགས་པའི་ཚང་མ་ལ་ཡང་དགོང་མོ་བདེ་ལེགས། ད་ད་རེས་ག་རེ་ཞུ་ཡིན་ཟེར་ན། གཏམ་བཟང་ཅིག་ཡིན་ད། ད་ལྟ་དེ་ང་རང་སྐྱེ་དམན་གྱི་ཨ་ཅག་དང་ཨ་ཅག་ཁྱོ་ག་དང་། ཁོ་རང་གཉིས་བུ་མོ་དང་། ཁོང་ཚོ་ད་རེས་དེ་སླེབས་ཀྱི་ཡོད་ཕྱི་རྒྱལ་ནས་ཚུར། ཞོགས་ཀས་ཆུ་ཚོད་11་ལ་དེ་འབྱོར་གྱི་ཡོད་ཟེར་འདུག་ལྡི་ལི་ལ། ཨ་ཅག་དང་ཁྱོ་ག་གཉིས་ནི་ཕ་གི་ཁེ་ན་ཌ་རེད། བུ་མོ་དེ་ནི་ཨ་རི་རེད། ཨ་ནི་ཁོ་ཚོ་གསུམ་ཀ་ཁ་སང་ཨ་རི་ནས་ཚུར་ཐོན་བཞག་མཉམ་དུ་ལ་ཚུར་ཐོན་སླེབས་བཞག་འོ་དེ་ཡིན་ཙང་ད་ད་རེས་དེ་ཆུ་ཚོད་11་ལ་དེ་འབྱོར་གྱི་ཡོད། དེ་ཡིན་ཙང་ད་ད་རེས་ང་ཚོ་དེ་མར་བྱས། ཕ་གིའི་གནམ་གྲུ་ཐང་དེ་ལ་ཡང་བསུ་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་ཏོག་ཙམ་བྱས་ནས་ད་ལྟ་ངའི་བུ་དང་ཨ་ནི་ཁོ་རང་ཚོ། ཨ་ཅག་དང་ཨ་ཅག་ཁྱོ་ག་གཉིས་བུ་དེ་གཉིས་ཆ་བུ་དེ་རྒྱ་གར་ལྷག་བསྡད་ཡོད་རེད། ངའི་བུ་དང་ཁོ་རང་བུ་གཉིས་ཆ་དེ་མོ་ཊ་འཁྱེར་ཡོང་གི་ཡོད་དེ། ད་ལྟ་ང་ཚོ་དེ་ནི་ཛམ་བུ་དིར་བསྡད་ཡོད། འདི་ནས་ཕར་ཐོན་འགྲོ་ཡ་ཡིན། ཕ་གིའི་ཕེབས་བསུ་ལ་འགྲོ་ཡ་ཡིན། ཕ་གིར་འགྲོ་ཟེར་ན་གཏན་འཁེལ་གཏན་འཁེལ་ཞིག་ཆོག་པ་ཅིག་ང་ཚོ་གི། འོ་འདི་ཞུ་ཡ་ཡིན། འདི་ནས་ག་པར་ཚུར་སླེབས་སོང་ན་དེ་ནི་ག་པར་འགྲོ་མ་འགྲོ་ད་ང་ཚོ་ཧ་གོ་གི་མ་རེད་ད། ད་ལྟ་ང་ཚོ་ཚོགས་འདུ་ཚོགས་རྒྱུ་རེད། ཨ་ནི་ག་པར་འགྲོ་ཡ་ད་ཕལ་ཆེར་གཅིག་ད་ང་ཚོ་ཕྱི་རྒྱལ་འགྲོ་ཡ་ཡིན་གྱི་རེད་ད་ཕལ་ཆེར། དེ་འདྲའི་ཁ་སང་ང་ཚོ་འཆར་གཞི་ཞིག་བསྒྲིགས་བཞག་ཡོད་ཕྱི་རྒྱལ་འགྲོ་ཡ་གི། ཕྱི་རྒྱལ་འགྲོ་ཡ་ནི་བི་ཟ་དེ་གའི་པུ་ར་བི་ཟ་དེ་ཕལ་ཆེར་རག་ཚར་སོང་ཚུལ། ང་ཚོ་ག་པར་འགྲོ་དགོས་ང་ཚོ་ལྟ་གི་དེ་བྱེད་ཡ་ནི་བསྟན་ཆོག་པ་ཞིག་ཞུ་ལ། འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ནི་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མས། ད་ང་རང་ད་ལྟ་དེ། ང་རང་ད་གལ་མ་རེད་དེ་ང་རང་སྐྱེ་དམན་གྱི་དེ་རྒྱབ་སྐྱོར་བྱེད་མཁན་དེ་བཤད་དེ་སྐོར་ད་ག་འདྲ། སྐད་ཆ་དེ་པུ་ར། ཨ་ནི་ད་ལྟ་བེང་ལ་ཡང་དངུལ་འཛུལ་ཡ་རུ་ཅིག་འདུག་བ་ཅིག་ད། ཡུ་ཊུབ་གི་པེ་ཤ་ཡིན་ནི་ཅིག་འཛུལ་དགོས་ར་ཅིག་མང་པོ་ཞིག་སླེབས་འདུག་སྔོན་མ་དང་པོ་སྐད་བཤད་དུས་ཙམ་པས་ལེ་ལེ་ཞུ་ཤེས་སི་ཁོང་ཚོ་གི་པེ། 1000 1000ཡིན་ནི་ཅིག་ལོངས་ཟེར་ན་པེ་ཤ་ལམ་སང་འཛུལ་རེད་ཟེར། ད་དེ་དཀའ་ལས་ཞིག་བརྒྱབ་རེད་1000་1000ལོངས་ཚར་རེད། ད་དེ་ལོངས་ཚར་སོང་ན་ཡང་ཌོ་ལར་ཡིན་ནི་ཅིག་ལོངས་དགོས་རེད་ཟེར། ཡང་དེ་ཌོ་ལར་ག་ཡང་གཡུག་སོང་། ད་ཡང་ད་ངས་ད་དེ་ཡོང་ས་མ་རེད་ཟེར་ལབ་ཡིན་དེ། ད་དེ་བྱ་ཆོག་མི་འདུག་ཟེར་སྐད་ཆ་བྱུང་ཟེར། ད་གལ་མ་རེད། ཨུ་ཚུགས་དེ་རྒྱབ་གལ་ཡོད་མ་རེད་ཟེར་ལབ་ཀྱི་འདུག་དེ་ནས་སྙིང་རྗེ་ཨུ་ཚུགས་རུ་དེ་རྒྱབ་པ་བྱས་ཏེ་ད་ཌོ་ལར་དེ་ག་ལ་ག་ཚོད་ཞིག་ལོང་གི་འདུག་ཡ། ད་དེ་ལོང་ཅི་འདུག་ད་ཡང་ཡ་གི་བེང་གི་ཅིག་སྒུག་འདུག་ཡང་ཤུགས་ཀྱིས། བེང་གི་ཤུགས་དེ་ཡང་ཅིག་ནམ་བར་ཡིན་ན་ཅིག་སྒུག་པ་ཅིག་ཤེས་ཀྱི་འདུག་ཡང་ཅིག་རྙོག་རོགས་ཞིག་འདུག་ད་ཁ་སང་ཡ་གི་ང་ཚོ་HDFC་ལ་ཡ་གི་ང་ཚོ་ཡང་འབྲེལ་བ་ཡོད་རེད། གི་བེང་ལས་ཀ་བྱེད་མཁན་ཚོ་པུ་ར་ཚང་མ་མཉམ་དུ་འབྲེལ་བ་ཡོད་རེད་བ། ད་ང་ཚོ་ཡ་གི་པེ་ཤ་རུ་བཅུག་བྱེད་ཙམ་འབྲེལ་བ་དེ་ཚོ་ཡོད་རེད། ཚང་མ་ངོ་ཤེས་བསྡད་པ་རེད། མེ་ནེ་ཇར་དང་ད་དེ་བ་ལས་ཀ་བྱེད་མཁན་དེ་ཚང་མ་ངོ་ཤེས་དགོས་རེད། ཨ་ནི་ང་རང་སྐྱེ་དམན་མོ་རང་དེ་སྤྱི་བཏང་ཧིན་དི་སྐད་བདེ་བོ་རེད་བ། དེ་མོས་ཡ་གི་སྐད་ཆ་རུ་ཁྲིད་བྱེད་ཙམ་ནི་ད་ཁོང་ཚོ་གི་ད་ལྟ་དེ་ནམ་བར་བཞི་ཅིག་སྒུག་འདུག་བེང་གི་ནམ་བར་བཞི་ཅིག་ནམ་བར་གསུམ་ཅིག་ཡ་གི་འབྲེལ་བ་རུ་བྱེད་ཟེར་ཚོད་ཁོང་ཚོ་གི་ནི་ནམ་བར་དེ་ཅང་ཤེས་གལ་མི་འདུག་ཁོང་ཚོ་ལ་ནི། མེ་ནེ་ཇར་གྱིས་ག་རེ་ཟེར་XXX་ཡིན་ན་ཅིག་ལབ་ཀྱི་འདུག་འདི་མ་གིར་བཏང་དུས་ཙམ་ནས་འདི་མ་རེད། འདི་ནམ་བར་ཅིག་སྒུག་དགོས་རེད་ལབ་ཀྱི་འདུག་ནམ་བར་གསུམ་ཅིག་ཡོད་རེད། འདི་བཏང་དགོས་རེད། འདི་བཏང་སོང་ན་ནི་ཁྱེད་རང་གི་རྗེས་མ་ནི་ཌོ་ལར་100་ལོངས་སོང་ན་ནི་གཞི་ནས་པེ་ཤ་འཛུལ་གྱི་རེད། བེང་ནང་ལ་འཛུལ་གྱི་རེད། འོ་དེ་འདྲའི་སྐད་ཆ་ཞིག་འདུག་ད་ལས་དང་པོ་ཡ་གི་ཁ་ཐུག་ཅིག་འགྲོ་བྱས་ཡ་གི་ད་ལོག་ཟེར་ཡ་ཁ་ཐུག་ཕྱིན་བྱས་མེ་ནེ་ཇར་མཉམ་དུ་ཁ་ཐུག་སྐད་བཤད་ན་མ་གཏོགས་ཅིག་ཕོན་ནང་སྐད་བཤད་ན་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲའི་ཞུ་སྙིང་བྲོ་སོང་ད། ཨ་ནི་ད་ཕར་གནམ་གྲུ་ཏི་སེ་སླེབས་སོང་ན་ཏན་གྱི་ཏན་གྱི་ཞིག་ཆོག་པ་ཞིག་ཚང་མ་ལ། ཙལ་རེད། ཙལ་རེད། ཅེས་མེད་ཀ། ཨོ་ཧ་དེ། ད་འགྲོ་བསྡད་ཡོད། ལྷན་ཁག་འགྲོ་བསྡད་ཡོད་མོ་ཊ་ནང་། དེ་ང་རང་ཚོ་མེ་མེ་གསུམ། ཟླ་བ་བཀྲ་ཤིས་གཉིས་འགྲོ་ཚར། ཟླ་བ་བཀྲ་ཤིས་གཉིས་ལ་འགྲོ་ཚར་སོང་། མོ་ཊ་ཞིག་ཁྱེར་ནས། ཕ་གིར་སླེབས་སོང་ན་ཏན་གྱི་ཏན་གྱི་ཞིག་ཆོག་པ་ཞིག་ ཡ་ད་དེ། ད་གནམ་ཐང་སླེབས་སོང་། ཕལ་ཆེར་ང་ཚོ་ལེཊ་ཆགས་མེད་ན་བསམ་བསམ་རེད་འདུག་ཏོག་ཙམ། ལེཊ་ཆགས་ཡ་མ་རེད། ད་ཀུ་ཅི། ད་ལེཊ་ཆགས་ཡ་མེད་ཧ་གོ་མི་འདུག་ད་ལེ། ཁོ་ཚོ་ད་ད་གིན་ནི་བབས་ཚར་ཤག་རོ། སེམས་པ་ན་ད་བསམ་བསྡད་ཟེར་ལེཊ་ཆགས་ཆོག་ག་དེ་ལེཊ་ཆགས་ཡ་མེད་ན་བསམ་ཏོག་ཙམ་དོགས་པ་ད་ཡིན་ནའི་ཁོས་དེ་ཌྲའི་ཝར་གྱི་བས། ལེཊ་ཆགས་ཡ་མ་རེད་ཟེར། ཊའི་མིང་ཏག་ཏག་ལ་སྐྱེལ་གྱི་ཡིན་ཟེར་ལབ་འདུག་ཁོས་གང་ཞིག་ད་ཁོས་འཇོག་སོང་། ད་ལེཊ་ཆགས་ན་ཁོ་ག་ད་ཕ་གི་བཀའ་རྒྱུད་ཟ་ཡ་རེད་མ་རེད། སྙིང་རྗེ་ཞེ་རང་ཁ་རིང་ཁང་པ་ལ་གུང་ཐག་ད་སྙིང་རྗེ་ལོ་ཁུར་ད་ང་ལ་ཁྱད་པར་ཆེ་མེད་སྙིང་རྗེ་ང་ལ་མེད། ཡ་ད་པར་ཀིང་ནང་འགྲོ་བསྡད་ཡོད་དེ་གནམ་ཐང་གི་པར་ཀིང་། ཀར་པར་ཀིང་། ད་མ་འདུག་ཡ་དེ་སླེབས་སོང་པར་ཀིང་སླེབས་སོང་ང་ཚོ་དེ། ང་ལ་ཕ་ཆོས་དེ་ཉོས་ད། ལོ་ཀ་ཉོས་ལོ་ཚིག་པ་ཅན་མ་ཉོས་ད་ང་གཉིས་ཆ་ཅི་གནམ་ཐང་གི་པར་ཀིང་། ད་ང་ཚོ་དེ་གནམ་ཐང་སླེབས་དུས་ཡོད། ཨ་རེ་ཕ་གི། ད་ཁོ་ཚོ་གཞི་ནས་ཐོན་སླེབས་སོང་། དེ་ཁོ་རེད་དེ། འཇོན་ཐང་གི་རི་ཁོ་རེད་དེ། ཁོ་བྱས་མ་ཚད་བ་ལས་ལེར་ལེར་དེ་ཚོ། དེ་ཚོའི་པུ་ར། ད་ཁོ་ཚོ་དེ་པུ་ར་ཐོན་ཚར་སོང་། ཚང་མ་ཐོན་ཚར་སོང་ད། ཁོ་ཚོ་དེ་རྗེས་ལུས་ཐེབས་སོང་ད། དེ། ད་བུ་མོ་དེར་དེ་ཨ་མ་དེ་རྒྱབ་ལོགས་འདུག་ཧ་ལོ། བདེ་པོ་བདེ་རྒྱ། བདེ་པོ་བདེ་རྒྱ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ། བུ་ཆུང་། དེ། ཨ་མ་ལགས་དེ། པཱ་ལགས་དེ། ཁོ་རང་གཉིས་ཆ་ཁེ་ན་ཌ་རེད། མོ་རང་དེ་ཨ་རི་རེད། ཁོ་རང་བུ་སྤུན་ཀྱག་བུ་དེ། སྤུན་ཀྱག་བུ་དེ། ཁོ་རེ་ཇུ་ནོ་གི་རེད་པ། དུས་ཚོད་ཏག་ཏག་མ་ཡོང་བ་བྱས་ག་ཚོད་སྔ་པོ་ཤོར་ལ་ཡོང་གི་འདུག་ཁོ། ལེཊ་ཁོ་རེད་དེ། ཁོ་རེད་དེ། ཡ། ཡ། བཀྲ་ཤིས་བདེ་ལེགས་ཞུ། འདི་ལས། कोई बात नहीं, कोई बात नहीं, आप नहीं करना है खाली, हम खुद करेंगे। ཡ་ད་ཁོང་ཚོ་སླེབས་སོང་། དུས་ཚོད་ཏག་ཏག་བྱས་ཟིན་སོང་མ། ཁོང་ཁོ་རང་བྲེལ་བ་ཅན་དེ་མགྱོགས་པོ་མགྱོགས་པོ་རྒྱུགས་ཤོག་ཧ་ཅང་སྡོང་པོ་སྡོང་པོ་རེ་ག་ནས་དེ་ཕྱིན་ཅི། དེ་ཕོ་གསར་དེ་ཕོ་གསར་སྙིང་རྗེ། ཁྱོད་ལ་ཡོད་པས། ད་མར་ཐོན་འགྲོ་གི་ཡོད་པར་ཀིང་ལ། པར་ཀིང་ནང་འགྲོ་རེད་ང་ཚོ་མོ་ཊ་བྱེད་ས་ལ་ཅ་ལག་གི། ཡ་ད་དེ། ཐོན་སླེབས་སོང་པར་ཀིང་མོ་ཊ་གཅིག་བསྡད་འདུག་མོ་ཊ་གཅིག་བསྡད་བྱས། མོ་ཊ་གཅིག་བསྡད་བྱས། མོ་ཊ་གཉིས་ཆ་ཏག་ཏག་རེད། འདི་ག་ནག་པོ་དེ་ཤོང་ཟེར་ནག་པོ་དེ། ནག་པོ་འདི་ན་བླུགས། ནག་པོ་འདི་ནག་པོ་འདི་ན་བླུགས། ཨོ། འདི། ཁོ་རང་ཚང་མ་འདི་ནང་འདི་དེ་རེད་འདི། ཨོ་ལེ་ཨོ་གམ། ཡ་ཡ་ད་འགྲོ་ཡ་ཡིན་དོ། ཡ་ད་དེ་མན་ཇུ་ཊི་ལ་སླེབས་སོང་། མན་ཇུ་ཊི་ལ། མོ་ཊ་གཉིས་ཆ་གི་དེ་ཅ་ལག་དེ་ཅོག་བཞག་ཡོད། ཅ་ལག་དེ་བླུགས་བཞག་ཡོད། ཨོ་ད་དེ། ང་ཚོ་ཁ་ལག་ཟ་བར་སླེབས་བསྡད་ཡོད་ཟ་ཁང་། ཁ་ལག་ཟ་ཁང་། ད་ལྟ་ཨའི་ཊམ་ཁ་ཤས་ཤིག་སླེབས་སོང་། ག་ལེ་ག་ལེ་ཟ་གི་ཟ་གི་བྱས་ཨའི་ཊམ་ཡོང་གི་ཡོང་གི་བྱེད་འདུག་ག་ལེ་སོང་། ད་ལ་ཉག་པ་ད་དེ་པུ་རི་གཉིས་ཤོག་ཟེར་ནས་བྱས། ཁོ་ཚོ་དེ་ཕྱི་རྒྱལ་དེ་ཚོ་སླེབས་སོང་ནས་ད་མཚན་ཁྱེར་དེ་ཡོང་། རྒྱ་གར་དང་ཁོ་གཉིས་དུས་ཚོད་འདི་ཆེན་པོ་ཁྱབ་སྟེ། འདི་ཁ་ལག་དུ་ཟིན་གི་ཡོང་གི་བྱས། འདི་བག་ཤ་ཞིམ་པོ་ཞིག་འདུག་དེར། नीचे उतर गया। आज उतरा, आज पहुंचा। ད་ཨའི་ཊམ་འདི་འདྲ་རེད། ཁོང་ཚོ་མཐོང་རྒྱུ། ཡེས། ག་བྱས་རེད་ད་དེ་རིང་། ད་ད་རེས་ཕ་གིར་ཁོང་ཚོས་དེ་ཨ་རི་དང་ཁེ་ན་ཌ་ནི། ད་ལྟ་མོའི་ཨ་ཅག་ད་མོའི་ཨ་ཅག་བུ་མོ་དང་ཨ་ཅག་གི་ཁྱོ་ག་དང་ཚང་མ་ད་རེས་དེ་འབྱོར་སོང་། ཏ་རིག་20་ལ་ཕ་གིར་འབྱོར་སོང་། ད་ད་རེས་ཞོགས་ཀས་ཏོག་ཙམ་ང་ཚོ་ལེཊ་བྱས་སོང་། ད་འདི་ངོ་ཚ་རོ་བྱུང་ཟིན་ཅེ། ཁ་རེ་ཁ་ད་ཡོད་རང་ཚ་ཁ་རེ་ངོ་ཚ། ད་ཤེས་ཨ་སི་ལི་ཞེ་ད་ཕ་གིར་མ་ཐོན་སྔོན་ལ་ཕ་གིར་སླེབས་དགོས་ཀྱི་ཡོད་རེད། ད་ཏོག་ཙམ་ང་ཚོ་ཏོག་ཙམ་རྗེས་ལུས་ཐེབས་སོང་། ད་རྗེས་ལུས་ཐེབས་དགོས་དེ་ག་ཡིན་ཟེར་ན། ངས་ཁོ་འབྱོར་སྐྱེལ་གྱི་ཁོའི་བཀའ་དྲིན་གྱིས་རེད། ཁོ་མདང་དགོང་མ་ཅུ་རི་ལ་ཉལ་བསྡད་འདུག་ང་ཚོས་ས་དར་ཇང་ལ་ཡོད་རེད་བསམ་བྱས་ཏེ་ཁོ་དེ་ཤ་ཞིག་མ་ཐག་ག་ཆགས་ཤིག་ཡིན་པ། ས་དར་ཇང་དེ་འདྲའི་རྩ་ལ་རེད་འདུག་ད་ཁོ་ལམ་ཁ་དཀྱིལ་ལ་དེ་སྐད་བཤད་ཙང་ད་ཁོ་མ་ཅུ་རི་ལ་ཉལ་བསྡད་ཡིན་ཟེར་གི་ཁོ། ཨ་ནི་ཕ་གིར་སྣུམ་བླུག་ཡ་ད་བྱས་ནས་ཁོ་དུས་ཚོད་ཏོག་ཙམ་དེ་འདྲ་དུས་ཚོད་འཕྲོ་བརླག་མང་པོ་ཕྱིན་ཤག་ཏོག་ཙམ་ལེཊ་ཆགས་ཤག་འོ་དེ་ཡིན་ཙང་ད་ད་ཞོགས་ཁོ་ཚོ་དེ་འབྱོར་སོང་། ཆུ་ཚོད་12་ག་ཚོད་རེད། 12་འབྱོར་སོང་ཏག་ཏག་ཆུ་ཚོད་12་ཏག་ཏག་དེ་འབྱོར་སོང་། ང་ཚོ་12་ཡོད་ན་སྐར་མ་2་འདྲ་བོ་སླེབས། ཁྱད་པར་མི་འདུག་འདྲ་བོ་འདྲ་བོ་སླེབས་སོང་། དེ་འདྲ་བྱས། ཁོ་ཚོ་སྒེར་དེ་ཐོན་པ་དང་ང་ཚོ་སླེབས་སོང་། རྒྱུག་ཤར་ལེན་ཏག་ཏག་ཞིག་ཨ་ནི་ཁོ་ཚོས་ད་དེ་ཁོ་ཚོ་གསུམ་ཅ་ལག་ཞེ་པོ་ཁྱེར་ཤག་ཡ། དུག་ལོག་མང་ང་ཞིག་ཁྱེར་ཤག་ད་དུག་ལོག་ཞིག་མར་བསྟན་ཆོག་པ་ཞིག་ཚང་མ་ལ། ཨན་བོག་སིང་བྱས་ཡིན་ལ། ཨན་བོག་སིང་ལ་བྱས་ཟིན་ཏོ་ད་ཁོ་ཚོས། ད་འདི་དེ་ཁོ་ལ་རེད། སྙིང་རྗེ་རྒྱལ་མཚན་ལ། དམག་མི་བུ། ཡུ་ནི་ཀློ། དམག་མི་བུ་ལ་རྒྱལ་མཚན་ལ་རེད། ཇ་ཀེ་ཊ་ཡག་པོ་ཞིག་ཁྱེར་ཤག་ཨ་ནི། ད་འདི་ཞྭ་མོ་འདི། ཁོ་ལ་ཁྱེར་ཤག་རྒྱལ་མཚན་ལ་ཡ་གཡོག་ཡ་རེད་ད། དེ་ཞྭ་མོ་གཉིས་དང་པོ་དེ་དཀོན་མཆོག་གསུམ་ཞྭ་མོ་ལ་བས་ཏེ། ཌོ་ལར་50་50་སྤྲད་ས་དེ་འདྲ་ཇོ་རེད་པོ། གོང་ཆེ་ལ་ཁ་ཅོག་ད་དེ་འདྲ་དུས། ད་ཌོ་ལར་50་རྒྱ་གར་རྩིས་བརྒྱབ་ན་སྒོར་མོ་4000་ཚ་ཚ་ལེགས་འདུག་ཇོ་རེད་པོ། ང་རང་བཞིན་དུ་ཉོ་ས་ད་དེ་འདྲ། རྒྱལ་མཚན་ལ་རེད་དེ། ད་དེ་རྒྱལ་མཚན་ལ་བྱེད། དེ་ངའི་ག་ཅི་རེད། ཡུ་ནི་ཀློ། ད་ཨ་མ་ལ་འདི་འདྲ་ཞིག་བསྐུར་ཤག་དེ་ཡུ་ནི་ཀློ་ལ། ཁྱི་ཤ་ལ་ད་བསྐུར་ཤ་ལ་འདུག་ང་། འདི་འདྲ་ཞིག་ཁྱི་ཤ་ཨ་མ་ལ། དེ་ཏག་ཏག་ཞིག་ས་གཞི་བས་ཚེ་རྒྱག་པ་ན་ཞིག་དཔེ་ཡག་པོ་འདུག་ཡུ་ནི་ཀློ་ཡང་པོ་བྱས། ཨ་མ་སྙིང་རྗེ་ལ་སྤྲོ་པར། མུན་ཇུ། མུན་ཇུ། མུན་ཇུ་བི་སའི་ཏག་ཏག་ཞིག་པའི་ཚེ་རྒྱག་ན་ཨ་ཅག་མོ་ར་སའི་ཁྱི་ལས་ར་ནི་ང་ནི། ད་དེང་སང་ད་ལོ་ཡང་འདི་དར་གྱི་ཡོད་ཟེར་ཞྭ་དཀར་འདི། དེ་ང་ལ་དེ་ཡང་འདི་ཇ་ཀེ་ཊ་ཅིག་ཁྱི་ཤ། ལིང་ཙི་མེད་རྒྱུ། ཏག་ཏག་ཞིག་སའི་པའི་ཚེ་རྒྱག་པ་ན་ཤི་ཨ་ཅག་ལྗང་ཁུ་ཅིག་དང་ནག་པོ་ཅིག་ཁྱི་ཤ་ལོག་ག་ལོག་ཡུ་ནི་ཀློ་ཞེ་གཉིས་ཀ་དཔེ་ཡག་པོ་འདུག་དེ་འུ་ཤུ་འདུག་ད་དེ། ད་དེ་ཕྱུ་པ་གང་གོན་ཡ་ལྕགས་པོ་ཅིག་གཞས་འཁྲབ་ཡ་དེ། ཡ་གི་གཞས་འཁྲབ་ཡ། གཞས་འཁྲབ་ཡ་ལ་ནི་དགའ་བོ་འདུག་ད་འཁྲབ་གི་རེད། ཏང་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 ཟེར་བས། ལྕགས་པོ་ཏིང་ཀ་ཐོག་མི་འདུག་ཨ་ནི་ངས་ལེན་ཡིན་ཞིམ་པ་ཏིང་ཀ་ཐོག་མི་འདུག་ང་གོན་ཐུབ་ས་མ་རེད། འདི་ཕྱུ་པ་བོ་ལ་གོན་ཡ་ཡག་པོ་རེད་ས་ཅག་གི། ཨོ་ངན་པ་ཁྱེད་ལས་ཤ་ད་ངས་ཀ་ཅི་འདི་ཆགས་སོ་ད། ད་འདི་ཨ་མ་ག་ཅི་འདུག་ཟེར་ཚར་ས། ད་རང་ལ་ཡ་རིན་འདྲ་ལ། རང་ག་ཅི་ཁྱི་ཤ་ད། ད་དེ། གཙང་བ་ལ་ཡིན་ས་ད་གཙང་བ་ལ། དེ་ད་སའི་ཛི་ཏག་ཏག་ཁོ་ར། ཏག་ཏག་ཚེ་རྒྱག་ན་ཤེར་བྱུང་། ཚེ་རྒྱག་ན་ཤེར་བྱུང་ག་དེ་འདྲའི་ཀུན་སྤྱོད་སོང་ཁོ་ཚོ་ཚེ་ག་འདྲ་ཐིག་གི་ན་ག་ཧ་གོ། ངས་ཅིག་གོན་ཅིག་ཡ་ཀྱག་ད་གོན་དེ་འོ་རེད་རེད་ཡ། ཏག་ཏག་ཞིག་ཚེ་རྒྱག་ན་ཤེར། གཟུགས་པོ་ལ་ཚེ་རྒྱག་ན་ཤེར། གཟུགས་པོ་ལ་ཚེ་རྒྱག་ན་ཤེར་ན་སྐྱིད་པོ་འདུག་གཟུགས་པོ་ལ། པུས་མོ་ཚུགས་འདྲ། པུས་མོ་ཚུགས་ཏག་ཏག་བྱས་ཚད་རྒྱག་ན་ཞིག་འདུག་ཨ། ཆེ་ཆུང་དང་། དཔེ་དེ་ཀོ་རིང་ཐུང་དང་ཏག་ཏག་བྱས་དཔེ་བདེ་བོ། ཡག་པོ་འདུག་དཔེ་ཡག་པོ་ས་ཡི་ཀ་ལར་དཔེ་སྙིང་རྗེ་མི་འདུག་ནག་པོ་དང་མང་པོ་ཡོད་ཀོ། ཀ་ལར་ཡག་པོ་དང་། སྙིང་རྗེ་དཔེ་ཚད་རྒྱག་ན་ཞིག་འོ་ན་ཀོ་དཔེ་ཡག་པོ། ཡག་པོ་འདུག་ཡག་པོ་འདུག་ཡག་པོ། དགུན་ཁ་སྐྱིད་བཏང་ས། འདི་ཁྱེད་ཚོས་སྙིང་རྗེ། ད་དེ་ཁྱེད་ཚོས་ཀྱི་ང་ལ་ཡང་དེ་འདྲ་ཞིག་བསྐུར་ཤག་ཁྱེད་ཚོས་རེད། པ་ཇ་མ་སྙིང་རྗེ། སྙིང་རྗེ་ཞིག་བསྐུར་ཤག་ནའི་ཀི་པ་ཇ་མ། ཝོག་ཀིང་འགྲོ་དུས་ཞོགས་ཀས་ད་ལོང་ཟེར་ལ་ཝོག་འགྲོ་རོགས་ཞུ། པ་ཇ་མ་མ་རེད་ད་ཊེག་པེན། ཊེག་པེན་ཊེག་ཞོགས་ཀས་པེན་ཝོག་འགྲོ་དུས་སང་ངས་དེ་གོན་འགྲོ་རེད་ད། འདི་ཚང་མ་ག་ཅི་ཟེར་དེ་ཧང་གོ་ཡག་པོ་ཞུ་ཉོས་ཤག་ཨ་ཅག་ཁོང་ཚོས། ཧོ་ཀ་ད་སྒྲོན་དང་ཨ་ཅག་ཁོང་ཚང་མས་ད་འདི་ཉོས་ཤག་ད་དེ་སང་དེ་ཤུགས་དར་གྱི་ཡོད་ས་རེད་ཧོ་ཀ་ཟེར་འདྲ། ང་ད་རེས་མ་གཏོགས་གོ་མ་མྱོང་དེ་འདྲ་ཧོ་ཀ་ཧོ་ཀ་ཟེར། རྐང་པ་ཡག་པོ་ད་ད་ཡི་གོན་ཡིན་པ། རྐང་པ་ལ་དཔེ་བདེ་བོ་རེད་ཤག་པ། ཡང་ང་ལ་སོབ་སོབ་སོབ་རྐང་པ་ན་གི་མ་རེད་ས་དཔེ་ཡག་ཐུགས་རྗེ་ཆེ་གནང་ཞུ་ཡིན་ད། Thank you ལ་ཡིན་ད་ཨ་ཅག་ད་ནང་མི་གང་ཟག་ད་ཁོང་ཚོ་སྙིང་རྗེ། ཆུན་ལགས་ཀྱི་དེ་ཚང་བ་ལ་སྙིང་རྗེ། ད་དེ་ཅམ་པལ་དེ་བདེ་བོ་ཞུ་ཆེ་བ་རིན་པོ། བར་གིན་སི་ཊོག་ཨོ་དེ་ཨོ་དེ། ཉི་མ་ང་སྦེལ་ཇམ་དུ་དེ་ངས་དེ་འདྲ་ཞིག་ཉོས་ཡིན། དེ་རེད་རྐང་པ། དེ་ངོ་ལས་འདུག་གཅིག་པ་གཅིག་རྐྱང་རེད་ཤག་ང་ཅི། ཀ་ལར་དང་ཚང་མ་གཅིག་པ་རེད་ཤག་བདེ་བོ་ཞུ་ང་དེ་སོ་མོ་ཡི། སོ་མོ་ངོ་མ་འཇར་མ་ནི་ནས་ཁྱེར་སླེབས་ཡོད་རེད་ང་ཅི། ཨོ་ཀ་ལར་ཡ་གཅིག་པ་གཅིག་རྐྱང་རེད། ད་ལོ་ག་ཚོད་རེད་ཇོ་རིན་པོ་ཆེ་སྦེལ་ཇམ་ཕྱིན་ནས་ངས་དེ་འདྲ་ཞིག་ཉོས་ཡིན་རེད་བ། རྐང་པ་ལ་བསྡད་ལ་བྱེད་ཀྱི་མི་འདུག་དེ་བ་ཅིག་རེས་དང་ཡང་སྦྱར་བྱ་ཡིན་སྦྱར་བྱ་ཡང་གོན་བསྡད་ཀྱི་ངས། ངས་ག་ཅི་སྦྱར་སྦྱར་ཡིན། ད་དེ་ད་ཡང་དེ་གོན་དགོས་རེད། རྐང་པ་ཞུ་བདེ་བོ་འདུག་ནོ་ཆུ་གིར་གོན་ཡ་མི་འདུག་ད། ཆུ་གི་མ་དེ་ཆུ་བོ་ཏལ་ཅིག་ཉོས་ཁྱི་ཤ་འབྱོར་གེ་ད་ང་གཉིས་ད་འབྱོར་གེ་འབྱོར་གེ་ཡིན་ལ་སོ་ར་འབྱོར་གེ་ང་ངས་ང་ཁྱི་གི་ལས་ཆུ་བཏུང་། འབྱོར་གེ་ལས་ད་ག་ན་ཞིག་ཅ་ལག་དེ་འདྲ་མང་ང་མ་མང་ཐག་ཆོད་ད་ཁོ་རང་ཁྱི་འགྲོ། ཁོ་རང་ཁྱི་སོ་ཡ་ཁོ་ད་རེས་ཕ་གི་མན་ཇུ་ཊི་ལ་བསྡད་ཡོད་རེད་ཁོ་རང་། ཁོ་ད་ཇ་ཀེཊ་དང་པར་ཕིའུམ་དང་མང་པོ་འདུག་གོ་པར་ཕིའུམ་ཁྱེད་རང་དང་གཅིག་པ་རེད། འདི། ཇ་བག་ཇུ། དཀོན་མཆོག་གསུམ་ཇ་ཇ་རིག་པའི་ཞིམ་པོ་འདུག་ཇ་བག་ཇུ། ཇ་ཉག་པ་ཆགས་འདུག་དཀོན་མཆོག་གསུམ་ཇ་འདི། ད་འདི་སྔོན་མ་ང་ལ་འདི་འདྲ་བྱས་ནས་ཕྱི་རྒྱལ་གྱི་འདི་འདྲ་ཅིག་སྤྲད་སོང་སྟེ་སུ་ཨ་ཅང་མོ་སྤྲད་སོང་ཁོ་ཚོས་སྤྲད་སོང་སྟེ། ངས་མང་ཆེ་བ་གི་སྤྱི་པ་ལ་ཡ་ཞལ་འདེབས་རྒྱག་ཡིན་པ། ཁོ་ཚོ་ཡ་གི་མ་ཎི་ཚོགས་འདུ་ས་ནས། ཁོ་མ་བྱས་ཕྱིན་ན་ར་དེ་འདྲ་ཁྱི་འདུག་ཇ་བོད་ཇ་ཇ་ཐང་ཇ་དེ་མདོག་ཡག་པོ་ཞུ་ལེ་ཇ་བོད་ཇ་འདི་ར་སུ་གུ་རེ་མི་ནང་ནས་ཁྱི་འདུག་རེ་སོད། སྤྱི་པ་ལ་ཁོ་ར། ཇ་དཔེ་ཞིམ་པོ་ཆགས་འདི་མདོག་ཡག་པོ་ཞུ་ཆགས་འདི། ཡ་དེ་བྱས་ད་ཇ་བག་ཇུ་གཅིག་ཡོད་རེད་རེད་དོ། དེ་ཇ་བག་ཇུ་ཡག་དེ་རེད། འོ་དེ་རེད་ཇ་བག་ཇུ་རྡོག་རྡོག་ཇུ་རེད་འདི་རེད། དེ་ཇ་བག་ཇུ་རེད། ཇ་བག་ཇུ་རེད། དེ་གཉིས་ཀ་ཇ་བག་ཇུ། ད་དེ་ཡང་པར་སི་ཏེས་ཏེ། སའིཌ་པར་སི། ཅི་ཅི་དེ། བདུན་ཁ་ལོ་བདུན། ཨ་ལེ་ད་ནོར། དེ་ཨེ་འདྲ་ཁྱེར་རེད་ཟེར་བ། ཨ་ནི་སའིཌ་བེག་བྱས་ན་འགྲིག་ཤག་འགྲིག་དོ། ཨིན་ཇུ་དེ། རྐུ་མ་ཤོར་ས་མ་ད་འདི་ནང་ལོ་དེ་ཅན་རྒྱ་ས་རོ། ཉམས་མ་རང་རེ་བླུག་ཡོད་དུ་ཅན། འདི་རས་གུ་འདུག་འདི་ན་རས་གུ་གཅིག་འདུག་གལ་ཆེ་ཤོས་ཅིག་ག་རེ། ད་ཚོང་གི་ཡོད་ན་མེད་ན་ཡི་ཤིག་ཊུཐ་པིག་ད་ཤ་པ་ལ་ཁོ་རང་ང་ཇོ་ཤ་མང་པོ་ཟ་དགོས་ཡོད། ཡག་པོ་བེག་ཡག་པོ། སའིཌ་བེག་ཤ་དེ་པོ་ར་དེ་སོ་ལ་འཛུལ་ནས་དཀའ་ལས་ཞུགས་ཏེ། ཊུཐ་པིག་ད་ད་ཀ་ལར་ལོག་ལོག་གཉིས་རྒྱབ་གཉིས་དང་མ་ཉོ་ཤ་ས་པིས་ག་དེར་300་ཟེར་150་ངོ་། ཨ་ལ་ང་ར་པེ་འོ་འདི་ད། ཕན་ཐོགས་ཤག་སོ་བཀྲུ་ཡ་ལ་པའི་ཚང་བ་དགའ་སྐྱོར་ད་འདི་ད་སོ་བཀྲུ་ཡ་ལ། ད་འདི་ག་རེ། ད་འདི་ད་ཅིང་གམ་དང་ཅོག་ལེཊ་རེད་ང་ཚོ་ཟ་ཡ། ཨ་ལེ་ཕྱི་རྒྱལ་གྱི་ཅོག་ལེཊ་དང་ཅིང་གམ་རེད་དོ། འདི་ག་རེ། ད་ད་ག་རེ་ཤག་ཡ། འདི་བེག་འདི་སྤྲད་སྟེ་འདི་སྙིང་ཆུ་དོ། ཡེ། སྤྲད་སྤྲད་ཇོ། སི་ཏར་ག་ཅི་དེ་སི་ཏར་ག་ཅི་སི་ཏར་ག་ཅི་དེ་ས་ཀུ་ཅི་མོ་ངོ་ཚ་ཚ་ཀུ་ཐུགས་ཆེ་ནང་ལག་འདུག་དེ། ད་དེ། སི་ཏར་ལ་ཊོབ་ཅིག་དང་པར་ཕིའུམ་ཅིག་རྔན་པ་ཁྱི་དེ་ཤ་ད་སྤྲོད། བླའུ་སི་གི་ཟླ་བ་སྒྲོལ་མ་གི་ད་སྤྲོད། ཟླ་བ་བཀྲ་ཤིས་ཨ་ཅག་ཊོབ། པར་ཕིའུམ་འདི་སྐད་གྲགས་ཆེན་པོ་རེད་ཟེར་གི་འདུག་ཧ་ད་ང་ཚོ་ནས་ཧ་ཤི་ནལ་ལས་ནས་ཤི་ནལ། ཤི་ནལ་ཟེར་གི་རེད། ཧོ། ད་རང་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་ས། ང་དཔེ་དགའ་སོང་། ངོ་ནི་གདོང་པ་བསྟན་ངོ་ཚ་འདུག་ས་ཁུ་ཅི་ཐུགས་རྗེ་གནང་། ཟླ་སྒྲོན་དང་ཨ་ཅག་ཁོང་ཚང་མ། ཁྱེད་ཚོ་ལ་ཡ་ཐུགས་རྗེ་གནང་། ངས་མོ་རང་ལབ་ལ་ཡིན་ཐུགས་རྗེ་ལབ་ཟེར་ལབ་དེ་མོ་ཁྱོད་ནས་དཔེ་ངོ་ཚ་གི་འདུག་ཟེར་གི་འདུག་ཡ་ད་ངོ་ཚ་གི་འདུག་འདི་པོ་ལུགས་ཤོག་ཨོ་ཙུ་མ་ང་ཁོང་ཚོ་གཉིས་ལ་བརྙན་ཐུང་རྒྱག་རོགས་པ་བྱེད་ཡོང་བྱས་ནས། ཨ་ནི་ང་ལ་བསྐུར་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དེ་རེད། ད་ཕ་གི་ཁོ་ར་ཨ་ནི་ཤེས་རབ་ཆོས་སྒྲོན། ཨ་རི་ནས་ཨ་རི་རེད་ཨ་རི། ཨ་རི་ནས་ཨ་ཅག་ཤེས་རབ་ཆོས་སྒྲོན་ལགས་ཀྱི་དང་བུ་མོ་གཉིས་ཀྱིས་ད་དེ་འདྲ་བྱས། བསྟན་འཛིན་ལྷ་མཛེས། བསྟན་འཛིན་ལྷ་མཛེས་ཁོང་ཚང་མ་ཡིན། ཆོས་དབྱིངས་ལགས་ལག་པ་ལ་བསྐུར་བཞག་ནས་ཆོས་དབྱིངས་ལགས་ང་ཚོ་ལ་སྤྲད་སོང་། འབྱོར་སོང་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་གནང་། ད་དེ་ཞལ་ལག་མཆོད་ཟེར་ལབ་ནས་ཕ་ནས་ཚོ་བསྐུར་བཞག་ཐུགས་རྗེ་གནང་། ཌོ་ལར་100། དེ་རག་སོང་། རག་སོང་། ད་ཞལ་ལག་ཅིག་ད་ཉག་པ་མཆོད་ཡ་འདུག་ད་དེ་ལ་ད། གྲོད་ཁོག་ནང་ན་ཁོ་ཟ་ཡ་འདུག་ད། འོ་དེ་ནི་ཐུགས་རྗེ་གནང་ཞུ། ཅོག་ལེཊ་དང་དེ་འགྲིག་ཤག་ཨ་ནི་ད་ལྟ་ཕ་ནས་ཚོ་ལན་ག་རེ་སླེབས་ཟེར་ན་ད་ལྟ་ངའི་སྣང་ས་ཡ་པང་ཁར་བཀྱག་ནས་འཁྱེར་རོགས་གྱིས། ཞར་གོ་ཆ་དོ། ཨོ། མིག་གིས་མཐོང་མི་འདུག་ཟེར་གྱི་འདུག་ཨ་ནི་ཤེས་རབ་ཆོས་སྒྲོན་དང་བུ་མོ་ལ་ངས་སེམས་ཁྲལ་ཁྱོན་ནས་མ་བྱེད་རོགས་གྱིས། འོ་ད་པང་ཁར་བཀྱག་བྱས་ཁ་ལག་མ་གིའི་ཆབ་གསང་སྒུག་ག་འགྲོ་གི་ཡོད། ཁ་ལག་ནི་མོ་ར་དེ་བཞག་རོགས། ཇོབ་ཇོབ་ཇོབ་ཟ་བཞག་གི་འདུག་ ད་འགྲོ་ཡས་དེ་ལ་ཏེ་ཆ་ཚང་པོ་འགྲོ་མོ་སྙིང་རྗེ། པང་ཁ་ལ་ཀྱང་ཁྱི་ཡོད་ལ་ད་དེ་ག་རུ་ཁོ་ཆེ། ཨ་ནི་གཞན་པ། ཁ་ཆེ་མིག་མཐོང་གོ་ར་ཏེ་ཞེ་འོ་དེ་དྲུན་འགྲོ་རོ། ད་ཞུ་ཡས་ཡིན་ད་ཨ་ནི་ཐུགས་རྗེ་ཆེ་གནང་། ད་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ད་དེ་རྔན་པ་ཤི་མ་ཤི་རག་སོ་ཐུགས་རྗེ་ཆེ་གནང་ད་ཨན་བོག་སིང་ཨ་ནི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ད་ལྟ་ནི་ང་སེ་ནས་ཞུ་བཞག་ཡིན། རེད་ཨ་ཆེ་རབ་ཆུ་ཁོང་ཚོ་ཚང་མ་ཐུགས་རྗེ་ཆེ་གནང་ད། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཨོ།